བརྙན་ཐུང་འགོ་མ་བཙུགས་སྔོན་ལ་ལྷན་རྒྱས་ཚོ་གི་བརྗོད་པ་དེ་ག་རེ་ཅིག་གཟིགས་རོགས་གནང་། Did you ate dinner? Are you completed your homework? Are you gone mad? དེ་གའི་ནང་ལོགས་ལ་ནོར་འཁྲུལ་ཆུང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 ་དེ་འདྲ་ཤོར་ཡོད་རེད། ག་རེ་ཡིན་པ་འདྲ་བོ་འདུག Yes། ཕྲད་ཀྱི་འགྲོ་སྟངས་ནོར་བསྡད་ཡོད་རེད། དུས་ཀྱི་བྲི་སྟངས་ནོར་བསྡད་ཡོད་རེད། དེ་གའི་ནོར་འཁྲུལ་ཨ་ཝོའིཌ་བྱེད་ཡ་ཆེད་དུ་ལ་མེད་པ་བཟོ་ཡ་ཆེད་དུ་ལ་ད་རིང་གི་བརྙན་ཐུང་འདི་ངས་ལྷན་རྒྱས་ཚོ་ལ་དུས་གསུམ་རྣམ་གཞག་ཨིན་ཇི་ནང་ལ་ག་འདྲ་ཡིན་པ་སྐོར་ལ་བཤད་ཀྱི་ཡིན། ད་གིན་བརྗོད་པ་གསུམ་འདི་ཁ་ཐུག་ཅིག་ལབ་པ་རེད་ཅེ་ན་དང་པོ་འདི། Did you eat dinner? Have you completed your homework? Have you gone mad? ཟེར་བ་ཡིན་ན་ཏག་ཏག་འགྲིག་གི་ཡོད་རེད་བ། ད། Did, are, have ག་དུས་ག་འདྲས་བྲིས་དགོས་ཡོད་མེད་ཚང་མ་ད་རིང་དུས་ཚོད་ཐུང་ཐུང་ཞིག་ནང་ལྷན་རྒྱས་ཚོ་ལ་ངེད་ཀྱིས་ཨིན་ཇི་གི་ཊེན་སི་དུས་གསུམ་རྣམ་གཞག་དེ་གཙང་མ་བཟོ་ཐུབ་ཡ་གི་ཐབས་ཤེས་བྱེད་ཀྱི་ཡིན། ལྷན་རྒྱས་ཚོ་གིས་འདི་གའི་མཁྱེན་འདོད་ཡོད་པ་ཡིན་ན་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། ཁམས་བཟང་ལྷན་རྒྱས། ངའི་མིང་ལ་སྐྱིད་འཛོམས་ཟེར་གྱི་ཡོད། ང་ཚོ་བདུན་ཕྲག་རྟག་པར་བོད་སྐད་ཐོག་ནས་ཨིན་ཇི་སྦྱང་ཡ་གི་བརྙན་ཐུང་བཞི་ལྔ་བཏང་གི་ཡོད་རེད། ལྷན་རྒྱས་སོ་སོ་བོད་སྐད་ཤེས་ཀྱི་ཡོད་པ་དང་བོད་སྐད་ཐོག་ནས་ཨིན་ཇི་སྦྱང་འདོད་ཡོད་པ་ཡིན་ན་ཨིན་ཇི་ང་ཚོ་ཅེ་ནལ་ཐོག་ལ་སབ་སི་ཀ་རའིབ་གནང་རོགས་གནང་། ལགས་སོ། ད་འགོ་བཙུགས་ཀྱི་ཡིན། ལགས་སོ་ལྷན་རྒྱས། དང་པོ་ང་ཚོས་ཀྱི་ཊེན་སི་ཨིན་ཇི་ནང་ལ་དུས་བཤད་དུས་ཙམ་པོ་ལ་ཅིག past, present, future དེ་རང་གཅིག་པོ་ཅིག་ལ་གོ་གི་ཡོད་མ་རེད་ད། ཨིན་ཇི་ནང་ལ་དུས་གསུམ་རྣམ་གཞག་གི་ཊེན་སི་ལབ་དེ་ང་ཚོ་ག་རེ་གོ་གི་ཡོད་ལབ་ན། དུས་ཚོད་འདི་ལ་ལས་ཀ་ག་རེ་བྱེད་ཡིན། ག་ཚོད་བྱེད་ཡིན། ག་རེ་བྱེད་དེ་ཡོད། དེ་གཉིས་ལས་ཀ་དང་དུས་གཉིས་བསྡོམས་པ་ར་བྱས་ན་ང་ཚོ་གི་ཊེན་སི་ཆགས་ཀྱི་ཡོད་རེད། ད་ཟེར་དུས་ཙམ་པོ་ལ་དུས་ཚོད་ལ་ལྟ་ནས་ང་ཚོ་གི past, present, future འདས་པ་ད་ལྟ་བ་མ་འོངས་པ། ལས་ཀ་ལ་ལྟ་ནས་སིམ་པལ། སྤྱིར་བཏང་ནས་བྱེད་ཀྱི་ཡོད་པ། ཀོན་ཊི་ནུ་ཨས། བྱེད་བཞིན་པ། པར་ཕེག་ཊི། ཆ་ཚང་བ་ཅིག་བྱེད་ཡིན་པ། པར་ཕེག་ཊི་ཀོན་ཊི་ནུ་ཨས། བྱེད་ཀྱི་བྱེད་ཀྱི་རྗེས་མ་ཚར་དུས་ཙམ་པོ་ཆ་ཚང་བ་ཅིག་ཚར་ཡ་ཡིན་པ། དེ་འདྲའི་ལྟ་ནས་དུས་ཚོད་འདི་ལ་ལས་ཀ་ག་ཚོད་བྱེད་ཡིན་པ་དེ་བསྡོམས་པ་ར་བྱས་ན་དུས་གསུམ་དུ་ཆགས་བསྡད་ཡོད་པ་འདྲ་བོ་ཅིག་རེད། ལགས་སོ་ལྷན་རྒྱས། ད་ང་ཚོས་ཀྱི་དང་པོ་པི་རེ་ཛེན་ཊི་རང་ལ་ལྟ་བ་ར་བྱས་ན། པི་རེ་ཛེན་ཊི་ལ་ལྟ་དུས་ཙམ་པོ་ལ simple, continuous, perfect, perfect continuous ཡོད་རེད། པ་སི་ཊི་ལ་ལྟ་བ་ར་བྱས་ན་ཡང་ལས་ཀ་གི་དབྱེ་བ་བཞི་ཀ་ཡོད་རེད། ཕིའུ་ཅར་ལ་ལྟ་བ་ར་བྱས་ན་ཡང་ལས་ཀ་གི་དབྱེ་བ་བཞི་ཀ་ཡོད་རེད། འདི་འདུག་ཚར་བ་འདྲ་ཞིག་བྱས། ད་ང་ཚོ་གལ་ཆེན་པོ་ཅིག་ག་རེ་ཡོད་ལབ་ན། བྱ་ཚིག་གི་ངོ་བོ། Forms of verb། ཨ་ནི་ཧེལ་པིང་ཝརབ། བྱ་བའི་ཚིག་གྲོགས་དེ་གཉིས་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཧེལ་པིང་ཝརབ་ཀྱིས་ང་ཚོ་ད་གིན་དུས་ཚོད་སྟོན་ཡ་ཅིག་འདུག་ཨ་ར། དེ་ཧེལ་པིང་ཝརབ་ཀྱིས་སྟོན་གྱི་ཡོད་རེད། ལས་ཀ་ག་ཚོད་བྱེད་ཡིན་པ། ག་བ་ལ་སླེབས་ཡོད་པ། ཆ་ཚར་བ་ཡིན་པས་བྱེད་བཞིན་པ་ཡིན་ལབ་ཡ་དེ་ང་ཚོ་གིས་ག་རེ་གིས་སྟོན་གྱི་ཡོད་རེད་ལབ་ན། Forms of verb། བྱ་བའི་ཚིག་གྲོགས། ལྷན་རྒྱས་ཚོ་གིས་བྱ་བའི་ཚིག་གྲོགས་དགོངས་མ་ཚོམ། བྱ་ཚིག་གི་ངོ་བོ། བྱ་ཚིག་གི་ངོ་བོ་གང་མང་མང་ཅིག་ཤེས་པ་རེད་བྱས་ན་ཡག་པོ་ཡོད་རེད་བ། དེ་ནང་ལོགས་ལ་ང་ཚོ་གི་སྤྱིར་བཏང་གི་འགྲོ་སྟངས་རེ་གུ་ལར་ཝརབ་ཟེར་ཡོད་རེད། ཨི་རེ་གུ་ལར་ཝརབ་ཟེར་ཡོད་རེད་བ། དེ་འདུག་བྱས་ནས་ང་ཚོ་གི་འགྲོ་ཅི་རེད་ད། ད་ང་ཚོ་འགོ་བཙུགས་ཡིན་ད། དང་པོ་སིམ་པལ་པི་རེ་ཛེན་ཊི། པི་རེ་ཛེན་ཊི་གི་དབྱེ་བ་དང་པོ་སིམ་པལ་ལབ་དེ་ང་ཚོ་གི་སྐད་ཆ་ག་འདྲས་བཤད་སྟངས་དེ་རེད་ལབ་པ་རེད་བྱས་ན། ནམ་རྒྱུན་ནས་བྱེད་ཀྱི་ཡོད་པ་འདྲ། དཔེར་ན་ཆ་བཞག་ན། I teach English། ངས་ཨིན་ཇི་བསླབ་ཀྱི་ཡོད། I teach English། Subject, verb, object གསུམ་ཀ་ཚང་བསྡད་ཡོད་རེད། གཉིས་པ། He learns English། ཁོས་ཀྱིས་ཨིན་ཇི་སྦྱང་གི་ཡོད་རེད། ནམ་རྒྱུན་ནས་ཁོ་སྦྱང་བསྡད་རྒྱུ་ཅིག་རེད་བ། ད་ད་གིན་ངེད་ཀྱིས་I learn, he learns ལབ་སོང་བ་ར། ག་རེ་བྱས་ནས་ཞུས་པ་ཡིན་ན། I མཉམ་དུ་ལ་བྱ་ཚིག་ག་འདྲ་ཡིན་པ་ཡིན་ན་ཡང་ལརན་ལབ་དེ་རང་བྲིས་ཡ་བྱས། He, she, it མཉམ་དུ་ལ་ང་ཚོས་ཀྱི་བྱ་ཚིག་གི་རྒྱབ་ལོགས་ལ་S, ES བྲིས་དགོས་ཡོད་རྒྱུ་ཅིག་ཡོད་རེད་བ། འདུག་བྱས་ནས་བྱས། ད་ང་ཚོས་ཀྱི་པི་རེ་ཛེན་ཊི་ཀོན་ཊི་ནུ་ཨས་དེ་ག་དུས་བྲིས་ཀྱི་ཡོད་རེད། པི་རེ་ཛེན་ཊི་ཀོན་ཊི་ནུ་ཨས་དེ་ད་ལྟ་བ་ལ་ལས་ཀ་བྱེད་བཞིན་པ་ཡིན་པ་ཡིན་ན། ད་བྱེད་བཞིན་པ་ལབ་ན་ད་ལྟ་བ་རེད་བ་ལབ་ཅིག་ཀླད་པ་ནང་ལ་འདུག་སེ་སླེབས་ཡ་ཡོད་མ་རེད། ད་ག་རེ་ཡིན་ཞུས་པ་ཡིན་ན། སྔོན་མ་ལྷན་རྒྱས་ཚོ་གིས་ཅིག་བྱེད་བཞིན་པ་ཡང་ཡོད་སྲིད་ཀྱི་རེད། རྗེས་མ་ཅིག་བྱེད་བཞིན་པ་ཡིན་པ་ཡིན་ན་ཡང་ཡོད་ཀྱི་རེད་རོ། དེ་བྱས་ནས་ད་ལྟ་བ་ལ་ལས་ཀ་ཅིག་བྱེད་བཞིན་པ་ཡིན་ན། ཨ་ནི་ང་ཚོ་གི་པི་རེ་ཛེན་ཊི་ཀོན་ཊི་ནུ་ཨས་བྲིས་ཀྱི་རེད། དེ་དུས་ཧེལ་པིང་ཝརབ་ག་རེ་སླེབས་ཀྱི་རེད་ལབ་ན། is, am, are། I མཉམ་དུ་ཧེལ་པིང་ཝརབ་am། He, she, it མཉམ་དུ་is། You, we, they མཉམ་དུ་ལ་are། ད་བརྗོད་པ་ད་གིན་དེ་རང་བཤད་པ་རེད་བྱས་ན། I am teaching English། ངས་ཨིན་ཇི་བསླབ་ཀྱི་ཡོད། ཁོས་ཨིན་ཇི་སྦྱང་བཞིན་པ་རེད་ལབ་པ་རེད་བྱས་ན། He is learning English། ལས་སླ་པོ་འདུག་ང་བྱེད་ཀྱི་ཡོད། ཁོས་བྱེད་ཀྱི་ཡོད་རེད་ལབ་དེ་ལས་སླ་པོ་ཆགས་སོང་བ་རེད། འདི་ང་ཚོ་པི་རེ་ཛེན་ཊི་ཀོན་ཊི་ནུ་ཨས། ད་པི་རེ་ཛེན་ཊི་པར་ཕེག་ཊི་ག་རེ་ལབ་ཀྱི་ཡོད་རེད། ལས་ཀ་ཅིག་སྔོན་མ་ནས་འགོ་བཙུགས་པའི་དུས་འདས་པ་ནང་ནས་འགོ་བཙུགས་ཡོད་པ་བྱས། ཡིན་ན་ཡང་ད་དེ་ཆ་ཚང་བ་འདྲ་བོ་ཅིག་པི་རེ་ཛེན་ཊི་ནང་ཆགས་ཡིན་པ། ད་ལྟ་བ་དང་འབྲེལ་བ་ཡོད་པ་འདྲ་བོ་ཅིག་ཆགས་སོང་བ་ར། བྱེད་ཀྱི་བྱེད་ཀྱི་ད་ཚར་སོང་ལབ་ཅིག་ཡོད་རེད་བ། དཔེར་ན་ཆ་བཞག་པ་རེད་བྱས་ན་ད་དེ་དུས་པར་ཕེག་ཊི་ག་ཅིག་ཧེལ་པིང་ཝརབ་དེ་ག་རེ་ཆགས་ཀྱི་ཡོད་རེད། པི་རེ་ཛེན་ཊི་ཡིན་དུས་ཙམ་པོ་ལ་has, have། I have taught English། ངས་ཨིན་ཇི་ད་བསླབ་ཚར་ཡིན། ད་ལྟ་འདི་སྔོན་ནས་ཁོ་ར་བསླབ་བསྡད་ཡོད་པ་བྱས། ཞོགས་པ་ནས་since morning བསླབ་བསྡད་ཡོད་པ་བྱས། ད་ད་ལྟ་བསླབ་ཚར་སོང་ལབ་ཡིན་པ་ཡིན་ན་ངས་ཨིན་ཇི་བསླབ་ཚར་སོང་། I have taught English། ད་ད་ལྟ་taught ལབ་དེ་ག་རེ་བྱ་ཚིག་གི་ངོ་བོ་གསུམ་པ་ཆགས་ཀྱི་ཡོད་རེད། ད་ག་དུས་ཡིན་པ་ཡིན་ན་ཡང་པར་ཕེག་ཊི། past, present, future ག་དུས་ཡིན་པ་ཡིན་ན་ཡང་པར་ཕེག་གི་སྐད་ཆ་དེ་སླེབས་དུས་བྱ་ཚིག་གི་ངོ་བོ་གསུམ་པ་དེ་དགོས་ཡོད་རེད་ད། I have taught English. ཨ་ནི། He has learned English. ཁོས་ཀྱིས་ཨིན་ཇི་སྦྱངས་ཚར་སོང་། ད་འདི་ང་ཚོ་གི་present perfect ཆགས་སོང་ར། ད་བཞི་པ་དེ་ལ་present perfect continuous། ལས་ཀ་བྱེད་བཞིན་པ་བྱས་ཚར་དུས་ཙམ་པ་ལ་ཆ་ཚང་བ་ཚར་ཡ་ཡིན་པ་ཡིན་ན་ང་ཚོ་གིས་ག་འདྲས་བྲིས་དགོས་ཡོད་རེད། Continuous ཡིན་ཙང་བྱ་ཚིག་གི་ངོ་བོ་བཞི་པ་ING ཡིན་རྒྱུ་དེ་དགོས་ཡོད་རེད། Perfect ཡོད་ཙང་helping verb དེ་has, have ཆགས་ཀྱི་རེད་ད། ད་བརྗོད་པ་ཞིག་ནང་ཕར་ལབ་པ་རེད་ཅེ་ན། I have been teaching English. ད་འདི་ནང་ལོགས་ལ་དཀྱིལ་མ་ལ་perfect དང་continuous གཉིས་མཉམ་དུ་སླེབས་ཙང་BEEN, been ལབ་དེ་དགོས་ཡོད་རེད་བ། I have been teaching English. ང་ཨིན་ཇི་བསླབ་དེ་བསླབ་བཞིན་པ་འདྲ་བོ་ཅིག་ཡིན་ལབ་ཀྱི་ཡོད་རེད་བ། ད་ད་ལྟ་མ་འོངས་པ་གི་སྐད་ཆ་ནང་སླེབས་དུས་ཙམ་པ་ལ་ག་རེ་ཡོད། ད་ད་ལྟ་བར་གྱི་སྐད་ཆ་ནང་སླེབས་དུས་ག་རེ་ཡོད་ལབ་ན། སྔོན་མ་ནས་བསླབ་བསྡད་ཡོད། ད་ལྟ་ཡང་བསླབ་བསྡད་ཡོད་ལབ་ན་ཡང་འགྲིག་གི་ཡོད་རེད། བཤད་སྟངས་གཉིས་ཡོད་རེད། དཔེར་ན་ཆ་བཞག་པ་རེད་ཅེ་ན། I have been teaching English since 2018. ང་2018ནས་ཨིན་ཇི་བསླབ་བསྡད་ཡོད་ལབ་དུས་ཙམ་པ་ད་ལྟ་ཡང་བསླབ་བསྡད་ཡོད་རེད། Perfect ནང་ལོགས་ལ་ཡང་འགྲོ་བསྡད་ཡོད་རེད། I have been teaching English for 10 years. ངས་ཨིན་ཇི་ལོ་10ཆེད་དུ་བསླབས་པ་ཡིན། Since དང་for གཉིས་ཀྱི་འགྲོ་སྟངས་འདུག་སེ་འདྲ་བོ་ཅིག་ཆགས་སོང་བ་ར། ཟབ་རྒྱས་པ་ཅིག་མཁྱེན་འདོད་ཡོད་པ་ཡིན་ན་ངས་I card ལ་ལིང་ཅིག་བཞག་གོ། ལིང་ཟེར་འདི་ཞིག་གཟིགས་བཞག་ན་འགྲིག་གི་རེད་བ། འདུག་སེ་བྱས། ད་ང་ཚོས་ཀྱི་past ནང་འགྲོ་གི་ཡིན་ད། Simple past། ལས་ཀ་ཅིག་ཚར་ལབ་ཀྱི་ཡོད་རེད། བྱས་ཡིན་ལབ་དེ་གཅིག་པོ་སྟོན་ཡིན་པ་ཡིན་ན་subject ཨ་ནི་བྱ་ཚིག་གི་ངོ་བོ་གཉིས་པ་དེ་དགོས་ཡོད་རེད། བྱ་ཚིག་གི་ངོ་བོ་གཉིས་པ་ཅིག་ཡོད་རེད་བ། Simple past ལ་མ་གཏོགས་བེད་སྤྱོད་དགོས་རེད་ཡོད་མ་རེད། ཨ་ནི་object བྱ་ཡུལ་དགོས་ཡོད་རེད་བ། I taught English. ངས་ཨིན་ཇི་བསླབས་ཡིན། ད་འདི་ནང་ལོགས་ལ་ཨིན་ཇི་བསླབས་ཡིན་གཅིག་པུ་ཅིག་མ་གཏོགས་ག་ཚོད་བསླབས་ཡིན་པས། ཆ་ཚང་བ་བསླབས་ཡིན་པས་ལབ་སྐད་ཆ་སླེབས་ཀྱི་ཡོད་མ་རེད། Perfect གི་སྐད་ཆ་དེ་སླེབས་ཀྱི་ཡོད་མ་རེད། ད་just བསླབས་ཡིན། He learned English. ཁོས་ཨིན་ཇི་སྦྱངས་རེད། འདི་མ་གཏོགས་སྐད་ཆ་བཤད་ཀྱི་ཡོད་མ་རེད་ད། ད་perfect, sorry, past continuous དེ་ག་འདྲ་སླེབས་ཀྱི་ཡོད་རེད། སྔོན་མ་ལས་ཀ་ཅིག་བྱེད་བཞིན་པ་ཡིན་པ་ཡིན་ན་past continuous ཟེར་དུས་ཙམ་པ་ལ་past ཡིན་ཙང་helping verb is, am, are གི་ག་རེ་ལབ་ན་was, were། ཨ་ནི་ང་ཚོས་ཀྱི་གང་ཞུ་དགོས་ཡོད་རེད། Continuous ཡིན་ཙང་བྱ་ཚིག་གི་ངོ་བོ་དེ་བཞི་པ་ING ཡོད་རྒྱུ་དེ་དགོས་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན། I was teaching English in 2015 18 ར། ངས་2018ནང་ལ་ཨིན་ཇི་བསླབ་བཞིན་པ་ཡིན། སྔོན་མ་བསླབ་བསྡད་ཡོད་ལབ་དགོས་ར། I was teaching English. He was learning English. ཁོས་ཨིན་ཇི་འདི་སྔོན་ལ་སྦྱངས་བསྡད་ཡོད་རེད་ལབ་སྐད་ཆ་དེ་འདུག་སེ་ཆགས་སོང་བ། ལས་སླ་པོ་འདུག་ད་སྐད་རྙོག་དྲ་མི་འདུག Past perfect། སྔོན་མ་ལས་ཀ་ཅིག་འགོ་བཙུགས། སྔོན་མ་རང་འདས་པ་ནང་ལ་རང་ཚར་ཚར་རྒྱུ། ད་ལྟ་དེ་འབྲེལ་བ་ཅང་མེད་རྒྱུ་ཡིན་པ་ཡིན་ན་past perfect། Present perfect ཡིན་དུས་has, have ཆགས་སོང་བ་ར། དེ་གི་past tense དེ་had། ཨ་ནི་བྱ་ཚིག་གི་ངོ་བོ་གསུམ་པ། I had taught English. ངེད་ཀྱིས་ཨིན་ཇི་བསླབས་ཚར་ཡིན། སྔོན་མ་ནས་འགོ་བཙུགས། སྔོན་མ་ནས་ཚར་ཡིན། He had learned English. སྔོན་མ་ནས་ཁོ་རང་གིས་སྦྱངས་ཚར་བ། འགོ་བཙུགས། སྦྱངས་ཚར། རྫོགས་ཚར། ཚང་མ་ཆགས་ཚར་རེད། Perfect, past perfect continuous། སྔོན་མ་འགོ་བཙུགས་བྱེད་བཞིན་པ་འདྲ་བོ་བྱས། སྔོན་མ་དུས་ཚོད་གཅིག་གི་སྔོན་ལ་ཡང་ཅིག་2015ནས་འགོ་བཙུགས་ནས་2018ལ་ཚར་ལས་ར། 2015དང་18གཉིས་ཀ་past tense ནང་འགྲོ་ཚར་བ། དེ་འདྲ་འགྲོ། ད་perfect དང་continuous གཉིས་མཉམ་དུ་སླེབས་ཡོད་ཙང་been ལབ་དེ་བླུག་དགོས་ཡོད་ར། Past གི་has, have གི་past tense ག་རེ་ལབ་ན་had ར། ད་ག་འདྲ་སླེབས་རེད། I had been teaching English since 2018. 2018ནས་ངེད་ཀྱིས་ཨིན་ཇི་བསླབས་བསྡད་ཡིན། འདི་སྔོན་ལ་ཁོ་རང་ནས་ཚར་ལབ་དགོས་རེད་ད། ད་འདི་ག་འདྲ་ཆགས་རེད། བརྗོད་པ་གཉིས་པ་དེ། He had been learning English for 10 years. ཁོས་ལོ་10ཆེད་དུ་ལ་ཨིན་ཇི་སྦྱང་ང་འགོ་བཙུགས། མུ་མཐུད་ནས་སྦྱངས། ཨ་ནི་སྦྱངས་ཚར་བ་འདྲ་བོ་ཅིག་ཆགས་ཚར་རེད། Past perfect continuous ལས་སླ་པོ་འདུག་ལགས་སོ། ད་future ཡིན་ད། མ་འོངས་པ་གི་ཕྲད་ག་འདྲ་བྲིས་དགོས་ཡོད་རེད། དང་པོ་simple future། མ་འོངས་པ་ལ་ཅིག་བྱས་ཡིན། བྱེད་དེ་ཡོད་རེད་ལབ་ཀྱི་ཡོད་རེད་བ། ག་འདྲ་རེད། དང་པོ། I will teach English. ངས་ཨིན་ཇི་བསླབ་ཀྱི་ཡིན། Helping verb དེ་will། ཁོས་ཀྱིས་ཨིན་ཇི་སྦྱང་གི་རེད་ལབ་པ་རེད་ཅེ་ན། He will learn English. Will, shall རེད་བ། Future གི་helping verb བྱ་བའི་ཚིག་གྲོགས་དེ། ལགས་སོ། ད་future continuous མ་འོངས་པ་ལ་ལས་ཀ་བྱེད་བཞིན་པ་ཡིན་ན་ང་ཚོ་ག་འདྲ་ལབ་དགོས་ཡོད་རེད། Will རྒྱབ་ལོགས་ལ་be ལབ་ཐལ་བ་ཅིག་བླུག་དགོས་ཡོད་རེད་ད། I will be teaching English. མ་འོངས་པ་ད་དུས་ཚོད་ག་དུས་དེ་ཚོའི་དུས་ཚོད་དམིགས་སུ་བཀར་ནས་སྟོན་པ་རེད་ཅེ་ཡིན་ན་Sunday, Monday འདྲ་བོ་ཡིན་པ་ཡིན་ན་འོ་དེ་བྱས། མེད་པ་རེད་ཅེ་ཡིན་ན་I will be teaching English. ངེད་ཀྱིས་ཨིན་ཇི་བསླབ་བཞིན་པ་ཡོད་རེད། དེ་དུས་མ་འོངས་པ་ལ་ལབ་དགོས་རེད་ད། He will be learning English. ཁོས་ཀྱིས་ཨིན་ཇི་སྦྱང་བཞིན་པ་ཡོད་པ་རེད། ལས་སླ་པོ་འདུག་ར། ད་next, future perfect. མ་འོངས་པ་ལ་ལས་ཀ་ཅིག་ཆ་ཚང་བ་ཅིག་བྱེད་ཡ་ཡིན་པ་ཡིན་ན་ག་འདྲ་ཡོད་རེད། Perfect ཡིན་པ་ཡིན་ན་ང་ཚོ་གི་helping verb ག་རེ་རེད། Have. ད་མ་འོངས་པ་ལ་have ཡོད་རེད་ད་ར། Has ཡོད་མ་རེད་ད། ད་དཔེར་ན་ཆ་བཞག་ན་དང་པོ་དེ་ག་རེ་རེད། I will have Perfect ཡིན་ཙང་བྱ་ཚིག་གི་ངོ་བོ་གསུམ་པ། I will have taught English. འདི་བར་དུ་དུས་ཚོད་འདི་བར་དུ་ངེད་ཀྱིས་ཨིན་ཇི་བསླབ་ཚར་བ་ཡོད་རེད། མ་འོངས་པ་གི་དུས་ཚོད་ཅིག་ལ་གོ་རེད་ད། He will have learned English. དུས་ཚོད་འདི་བར་དུ་ཁོ་གིས་ཨིན་ཇི་སྦྱངས་ཚར་བ་ཡོད་པ་རེད། ནམ་རྒྱུན་ང་ཚོ་སྐད་ཆ་དེ་ཚོ་ཚང་མ་བཤད་ཀྱི་རེད་ར། འདུག་སེ་བྱས། ད་མཐའ་མ། Future perfect continuous. མ་འོངས་པ་ལ་ལས་ཀ་ཅིག་བྱེད་བཞིན་པ་ཡོད་པ་དང་ཚར་དུས་ཙམ་པོ་ཆ་ཚང་བ་ཚར་ཡ་ཡིན་པ་ག་འདྲ་ལབ་དགོས་ཡོད་རེད། དང་པོ། Perfect ཡིན་ཙང་have། Continuous ཡིན་ཙང་བྱ་ཚིག་གི་ངོ་བོ་གསུམ་པ་མཉམ་དུ་སླེབས་ཡོད་ཙང་been ར། བརྗོད་པ་ཞིག་ནང་ཕར་ལབ་པ་རེད་ཅེ་ན། I will have been teaching English. དུས་ཚོད་འདི་བར་དུ་ལ་རྗེས་མ་དུས་ཚོད་གཅིག་ནས་འགོ་བཙུགས་ནས་གཞན་པ་འདི་བར་དུ་ལ་ལས་ཀ་འདི་འགོ་བཙུགས་མུ་མཐུད་ནས་བྱེད་བཞིན་པ་ཡིན་པ་མ་ཚད་ཚར་དུས་གཙང་མ་གཙང་རྐྱང་ཅིག་རྗེས་མ་ལས་ཀ་གཅིག་གི་རྗེས་ལ་གཅིག་གཞན་པ་འདི་འགོ་མ་བཙུགས་སྔོན་ལ་ད་གིན་དང་པོ་འགོ་བཙུགས་རྒྱུ་བྱོས་རོགས་ཚར་བ་ཆགས་ཀྱི་རེད། ད་ལས་ཡིག་བསླབ་པ་འདི་ཚར་བ་ཆགས་ཀྱི་རེད། He will have been learning English. ཁོ་གིས་ལས་ཀ་འདི་ག་རེ་ཡི་གེ་ཨིན་ཇི་སྦྱང་བཞིན་པ་ཡོད་པ་དང་ཆ་ཚང་བ་ཅིག་ཆགས་འགྲོ་གི་རེད་ལབ་ཡ་རོ། མ་འོངས་པ་གི་དུས་ཚོད་གཅིག་ནས་འགོ་བཙུགས་ནས་གཞན་པ་གཅིག་ལས་ཀ་འགོ་མ་བཙུགས་སྔོན་ལ། He will have been learning English. དེ་བར་དུ་ལ་ཁོ་གིས་ཨིན་ཇི་སྦྱངས་བསྡད་ཡོད་པ་མ་ཚད་སྦྱངས་ཚར་བ་འདྲ་ཞིག་ཆགས་འགྲོ་གི་རེད་ལབ་ཡ་རོ། དེ་ང་ཚོ་ཊེན་སི་བསམ་བློ་ཡག་པོ་བཏང་ན་འགྲོ་སྟངས་འདི་རང་རེད། གཞན་པ་མགོ་རྙོག་པོ་ཕོར་མུ་ལ་མང་པོ་ཅིག་སྦྱར་ནས་བཤད་དགོས་ཡ་ལབ་འགྲོ་གལ་དགོས་བརྗོད་མར་ད་ལྟ་བཤད་རྒྱུ་དེ་ནང་ལོགས་ལ་ཕོར་མུ་ལ་ཚང་མ་ཚུད་བསྡད་ཡོད་རོ། ང་ཚོ་གི་སློབ་ཚན་ཡང་འདུག་སེ་འགྲོ་ཅིག་ཚར་བ་ཡིན། ལགས་སོ་ལྷན་རྒྱས། ཨ་ནི་ད་རིང་གི་བརྙན་ཐུང་འདི་རང་ཙམ་ཡིན། ད་རིང་གི་བརྙན་ཐུང་ལྷན་རྒྱས་ཚོ་ཕན་ཐོགས་པོ་ཐུགས་སྤྲོ་སྤྲོ་བྱུང་ཡོད་ངས་རེ་བ་བྱེད་ཀྱི་ཡོད། མ་ཕེབས་སྔོན་ལ་སབ་སི་ཀ་རའིབ་གནང་རྒྱུ་ཡིན་ན་ཡིན་གཅིག་སབ་སི་ཀ་རའིབ་གནང་ནས་ཕེབས་རོགས་གནང་། ཨིན་སི་ཊ་གྷ་རམ་ཐོག་ལ་ཡང་ཕོ་ལོ་གནང་གི་མེད་པ་ཡིན་ན་ངེད་ཀྱི་ཧེན་ཌལ་འདི་རེད། ཕ་གི་ལ་ཕོ་ལོ་གནང་རོགས་གནང་། ཨ་ནི་རྗེས་མ་ཡི་བརྙན་ཐུང་ཞིག་ནང་ལྷན་རྒྱས་ཚང་མ་བསྐྱར་དུ་མཇལ་ཡ་གི་རེ་བ་བྱེད་ཀྱི་ཡོད། དེ་བར་དུ་ལྷན་རྒྱས་ཚང་མ་ལྕགས་པོ་བྱས་ནས་བཞུགས་རོགས་གནང་། ང་ཚོ་མཉམ་དུ་ཨིན་ཇི་སྦྱངས་ནས་བཞུགས་རོགས་གནང་།